མ་རེད། ཨ་ནི་གང་ཟག་གི་བདག་འཛིན་གྱི་རྫས་རྒྱུན་སྔ་མ་བྱས་པའི་གསལ་རིག་དེ་ལ་གང་ཟག་གི་བདག་འཛིན་ཡིན་པས་ཁྱབ་པར་ཐལ། གང་ཟག་གི་བདག་འཛིན་གྱི་རྫས་རྒྱུན་སྔ་མ་བྱས་པའི། གསལ་རིག་དེ་ལ། གསལ་རིག་དེ་ལ། གང་ཟག་གི་བདག་འཛིན་ཡིན་པས་ཁྱབ་པར་ཐལ། གང་ཟག་གི་བདག་འཛིན་གྱི་རྫས་རྒྱུན་སྔ་མ་བྱས་པའི་གསལ་རིག་ལ། གང་ཟག་གི་བདག་འཛིན་གྱི་རྫས་རྒྱུན་སྔ་མའི་གི། རྫས་རྒྱུན་སྔ་མ་བྱས་པའི་གསལ་རིག་དེ་ལ་གང་ཟག་གི་བདག་འཛིན་ཡིན་དགོས་པར་ཐལ། དགོས་ལ་ཞེས་པ་ཡ། ད་དེ་ད་དེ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 ། བདག་མེད་རྟོགས་པའི་ཤེས་རབ་ཀྱི་གསལ་རིག་སྔ་མ་དེ་ལ། ཡིན་ན་ད་དེ་ཡིན་ན་དེ་ཐལ། ཁོང་ཁྲོ་ཁོང་ཁྲོ་གི་རྫས་རྒྱུན་སྔ་མ་བྱས་པའི་གསལ་རིག་དེ་ལ་ཁོང་ཁྲོ་ཡིན་པས་ཁྱབ་པར་ཐལ། ག་རེ་ཟ། ཁོང་ཁྲོ་ཡིན་ན། ཁོང་ཁྲོ་གི། ཁོང་ཁྲོ་ཡིན་ན། རྫས་རྒྱུན་སྔ་མ་བྱས་པའི་གསལ་རིག་ཡིན་ན། ཁོང་ཁྲོ་གི་རྫས་རྒྱུན་སྔ་མ་བྱས་པའི་གསལ་རིག་ཡིན་ན། ཁོང་ཁྲོ་ཡིན་པས་ཁྱབ་ད་དེ་རྗེས་ལ་ཞུ་ཡ། ད་དེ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 ། འདོད་ཆགས་ཀྱི་རྫས་རྒྱུན་སྔ་མ་བྱས་པའི་གསལ་རིག་ལ་འདོད་ཆགས་ཡིན་པས་ཁྱབ་པར་ཐལ། འདོད་ཆགས་ཀྱི་རྫས་རྒྱུན་སྔ་མ་བྱས་པའི་གསལ་རིག་ལ་འདོད་ཆགས་ཡིན་པས་ཁྱབ་པར་ཐལ། ད་དེ་གཅིག་པ་འགྲོ་ཞོག་དེ་ལ་ཡ། ད་དེ་ནས་ཡིན་ན་དེ་དེ་དེ་མ་རེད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 ། སྒྲ་རྟག་པ། བདག་མེད་རྟོགས་པའི་ཤེས་རབ་ཀྱི་རྫས་རྒྱུན་སྔ་མ་བྱས་པའི་གསལ་རིག་བདག་མེད་རྟོགས་པའི་ཤེས་རབ་ཆ་ཅིའི་ཕྱིར། སྒྲ་རྟག་པ་འཛིན་པའི་རྟག་འཛིན་གྱི་རྫས་རྒྱུན་སྔ་མ་བྱས་པའི་གསལ་རིག་དེ་ལ་རྟག་འཛིན་ཡིན་པས་ཁྱབ་པར་ཐལ། སྒྲ་རྟག་པ་འཛིན་པའི་རྟག་འཛིན་གྱི། སྒྲ་རྟག་པ་འཛིན་པའི་རྟག་འཛིན་གྱི་རྫས་རྒྱུན་སྔ་མ་གི་གསལ་རིག་དེ་ལ། རྟག་འཛིན་ཡིན་པས་ཁྱབ་པར་ཐལ། ད་ཡིན་ད་ཡིན། སྒྲ་རྟག་པ་འཛིན་པའི་རྟག་འཛིན་གྱི་རྫས་རྒྱུན་སྔ་མ་གི་གསལ་རིག་དེ་ལ། འོ་སྒྲ་རྟག་པ་འཛིན་པའི་རྟག་འཛིན་གྱི་ཅིའི་ཕྱིར་འགྲོ་གི་རེད། འོ་ད་ཡ་ཆོས་ཕྲད་དེ་ཆོས་ཅན། ཡ་རང་གི་རྟེན་མི་རྟག་པ་དེ་འཛིན་པའི་ཆོས་ཅན་ཡོད་པར་ཐལ། ཡ་ངས་ཅི་དང་། ཡ་ཆོས་དེ་ཆོས་རང་གི་རྟེན་དེ་ཅི་ཆོས་ཅན་ཡོད་པར་ཐལ། ཆོས་དེ་ཆོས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 ། གང་ཟག་གི་བདག་འཛིན་དེ། རྟེན་བརྟེན་པ་རེད་གསུང་གི་རེད་བ། རེད་རེད་རེད། གང་ཟག་གི་བདག་འཛིན་རྟེན་བརྟེན་པ་ཡིན་པ་རྒྱུ་ཁྱད་འགྲོ་རེད་གསུང་གི་རེད་བ། རྒྱུ་ཁྱད་འགྲོ་རེད་ཟེར་བ་རེད་བ། ག་རེ་ཟ། རྒྱུ་ཁྱད་ཡོད་རེད་ཟེར་བ་རེད་བ། གང་ཟག་གི་བདག་འཛིན་རྒྱུ་ཁྱད་ཡོད་རེད་ཟེར་གྱི་ཡོད་པས། དེ་ཡོད་རེད། རིགས་རྒྱུན་ཟད་པའི་རིགས་ཡོད་རེད་བ། རིགས་རྒྱུན་ཟད་པའི་རིགས་ཡོད་རེད་རེད། ད་དེ་འདྲ་ཡིན་ཙང་གང་ཟག་གི་བདག་འཛིན་གྱི་རྟེན་གསལ་རིག་དེ་ཆོས་ཅན། ཡ་གང་ཟག་གི་བདག་འཛིན་པའི་ཕྱིར། གང་ཟག་གི་བདག་འཛིན་གྱི་གསལ་རིག་གི་ཆ་དེ་ཆོས་ཅན། གང་ཟག་གི་བདག་འཛིན་ཡིན་ཕྱིར། གང་ཟག་གི་བདག་འཛིན་གྱི་རྟེན་གསལ་རིག་དེ་གང་ཟག་གི་བདག་འཛིན་པའི་ཕྱིར། ཁྱབ་པ་མ་ཁྱབ། གང་ཟག་གི་བདག་འཛིན་ཡིན་ཕྱིར། དེ་ལ། རྒྱུ་ཁྱད་གཞི་ཡིན་ཕྱིར། ཡོད་རེད། རྟེན་བརྟེན་པ་མ་ཡིན་པར་ཐལ། ཅིའི་ཕྱིར། རྒྱུ་ཁྱད་གཞི་ཡིན་ཕྱིར། ཁྱབ་པ་མ་ཁྱབ། བརྟན་པོ་མ་ཡིན་པའི་ཕྱིར། ཁོ་རང་བརྟན་པོ་མ་ཡིན་པའི་ཕྱིར། ཁྱབ་པ་མ་ཁྱབ། གང་ཟག་གི་བདག་འཛིན་ཁོ་རང་བརྟན་པོ་མ་ཡིན། ཡིན་ཡིན། གང་ཟག་གི་བདག་འཛིན་ཆོས་ཅན། བརྟན་པོ་ཡིན་པར་ཐལ། གང་ཟག་གི་བདག་འཛིན་ཆོས་ཅན། གང་ཟག་གི་བདག་འཛིན་ཆོས་ཅན་བརྟན་པོ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། མ་ཡིན་ཏེ། ཡིན་ཏེ། གང་ཟག་གི་བདག་འཛིན་ཆོས་ཅན། བརྟན་པོ་མ་ཡིན་ཏེ། བརྟན་པོ་མ་ཡིན་ཏེ། གང་ཟག་གི་བདག་འཛིན་བརྟན་པོ། ད་དེ་ཡིན་ན་དེ་ལྟར་གང་ཟག་གི་བདག་འཛིན་རྟེན་གསལ་རིག་དེ་ཆོས་ཅན། ཐ་སྙད་དུ་ཁས་ལེན་རང་བཞིན།